རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ང་ཚོ་སིལ་གྲངས་འཐེན་རྩིས་རྒྱབ་སྟངས་དེ་བསླབ་གི་ཡིན། རྩ་བའི་སིལ་གྲངས་སྡོམ་རྩིས་རྒྱབ་སྟངས་དེ་བསླབ་ཟིན་པ་ད་ག་རང་གིས་སིལ་གྲངས་འཐེན་རྩིས་རྒྱབ་སྟངས་དེ་ཤུགས་ཀྱིས་ཧ་གོ་ཐུབ་ཡ་ཞིག་རེད། ཡིན་པ་ཡིན་ན་ཡང་ཨ་ནི་གསལ་པོ་ཡོང་ཡ་ཆེད་དུ་ངས་སིལ་གྲངས་སྡོམ་རྩིས་བྱེད་ཡ་ཆེད་དུ་བརྙན་ཐུང་ཐུང་ཐུང་ཞིག་བཟོ་ཡ་ཡིན། སིལ་གྲངས་སྡོམ་རྩིས་རྒྱག་དུས་ཙམ་པ་ཨ་ནི་ཚེག་ཁ་ཐུག་འཁྱེར་དགོས་པ་ནང་བཞིན་དུ་སིལ་གྲངས་འཐེན་རྩིས་རྒྱག་དུས་ཡང་ཚེག་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། དེ་སེམས་ལ་བཞག་ཡ་རེད། འོ་དེ་སེམས་ལ་བཞག་རོགས་གྱིས། ད་དཔེར་ན་དྲི་བ་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། དྲི་བ་34ཚེག45། ད་45ལབ་ན་45། 34ཚེག45ནས་1ཚེག2འཐེན་དགོས་ཀྱི་ཡོད་ན། ཨ་ནི་ད་ག་འདྲ་ག་འདྲ་རྩིས་རྒྱག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་ཞུས་པ་ནང་བཞིན་ལ་ཚེག་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། ཚེག་དེ་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། ཚེག་ཁ་ཐུག་འཁྱེར་དགོས་དུས་ཙམ་པ་དང་པོ་34ཚེག45དེ་བྲིས་དགོས་ཀྱི་ཡོད་རེད། 34ཚེག45དེ་བྲིས་ཚར་བ། དེའི་རྗེས་ལ་གཤམ་ལ་1ཚེག2བྲིས་དགོས་ཀྱི་ཡོད་རེད། ད་1ཚེག2བྲིས་དུས་ཙམ་པ་ཨ་འདྲ་བྱས་ནས་བྲིས་དགོས་ཀྱི་རེད་མ་གཏོགས་བྱས་པའི་གི་ད། 1ཚེག2བྲིས་དུས་ཙམ་པ་ཨ་ནི་ཨ་འདྲ་བྱས་ནས་བྲིས་དགོས་རེད་མ་གཏོགས་བྱས་པའི་གི། དེ་ནི་གཉིས་འདི་ལ་བྲིས་གཅིག་འདི་ལ་བྲིས་ནས་འདི་ནས་མར་ཁ་ཐུག་འཁྱེར་དགོས་ཡ་དེ་འདྲ་བྱེད་ཡ་ཡོད་མ་རེད། དེ་དུས་ཙམ་ནམ་རྒྱུན་ཡིན་ན་འདི་ནས་མར་ཁ་ཐུག་འཁྱེར་དགོས་ཀྱི་ཡོད་བ། གཅིག་ནས་ཁ་ཐུག་འཁྱེར་དགོས་ཀྱི་ཡོད་བ། ཡིན་ན་ཡང་སིལ་གྲངས་སྡོམ་རྩིས་ལ་ཚེག་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། གཅིག་ནས་མ་གཞི་ནས་ཁ་ཐུག་འཁྱེར་གྱི་ཡོད་རེད། འདི་གཅིག་ནས་རེད། འདི་གཅིག་ནས་རེད། ཡིན་ན་ཡང་ཚེག་ཡོད་དུས་ཙམ་པ་གཅིག་ནས་ག་བ་ཡང་མགོ་འཐོམ་ཡ་ཡོད་ཆགས་ཀྱི་ཡོད་དུས་ཙམ་པ་ཚེག་ཁ་ཐུག་འཁྱེར་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ལ་སྟོང་པ་ལྷག་ན་གལ་ཡོད་མ་རེད། འདི་ལ་སྟོང་པ་ལྷག་ན་གལ་ཡོད་མ་རེད། འདི་ལ་སྟོང་པ་ལྷག་ན་ག་དུས་ན་གལ་ཡོད་མ་རེད། འདི་ལ་སྟོང་པ་ལྷག་ན་ཀླད་ཀོར་རྒྱབ་ཆོག་གི་རེད། འདི་ལ་ཀླད་ཀོར་རྒྱབ་སྙིང་བྲོ་ན་རྒྱབ་ཆོག་གི་རེད། ཡིན་ན་ཡང་དགོས་ཡ་ཟེར་གི་ཡོད་མ་རེད། ད་འཐེན་རྩིས་རྒྱབ་ཡ་རེད། ཨ་ནི་ཀླད་ཀོར་ལྔ་ནས་ཀླད་ཀོར་འཐེན་ན་འཐེན་ཡོང་ཡ་གལ་མེད་དུས་ཙམ་པ་ལྔ་རང་འཇགས་མར་འགྲོ་ཡ་རེད། ཨ་ནི་བཞི་ནས་གཉིས་འཐེན་པ་ཡིན་ན་གཉིས་ཆགས་ཀྱི་ཡོད་རེད་བ། ཨ་ནི་དང་པོ་ཚེག་དེ་བསམ་བློ་མ་བཏང་བཞག་ཤོག་ཨ་ནི་བཞི་ནས་གཅིག་འཐེན་པ་ཡིན་ན་གསུམ་རེད་བ། ཨ་ནི་གསུམ་ལ་འཐེན་ཡོང་ཡ་མེད་དུས་ཙམ་པ་གསུམ་རང་འཇགས་རེད་བ། འོ་དེ་བྱེད་དུས་ཙམ་པ་ད་ཚེག་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། ཚེག་དེ་ཁོ་རང་གཉིས་ཁ་ཐུག་འཁྱེར་འདུག་འདིའི་ནང་ལོགས་ལ་ཡང་ད་ག་རང་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། སིལ་གྲངས་སྡོམ་རྩིས་དང་འཐེན་རྩིས་གཉིས་ཀ་ལོགས་ལ་ཡ་ཚེག་ཡིན་གཅིག་མིན་གཅིག་ཁ་ཐུག་འཁྱེར་དགོས་ཀྱི་ཡོད་རེད། དེ་ཁོ་རང་ཚོ་ཁ་ཐུག་འཁྱེར་སོང་ཨ། ད་ག་རེ་ཆགས་པ་རེད། ཨ་ནི་33ཚེག25རེད། འོ་ཚེག་མ་བརྒྱབ་པ་ཡིན་ན་3300ཆགས་འགྲོ་གི་རེད། ད་འོ་དེ་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་མ་གཏོགས། འདི་དེ་གཉིས་བསྡོམས་པ་ཡིན་ན་3300ཆགས་ཀྱི་མ་རེད་བ། 34དང་གཅིག་བསྡོམས་པ་ཡིན་ན་3300ཆགས་ཀྱི་མ་རེད་བ། 33ཆགས་ཀྱི་རེད་བ། བྱེད་དུས་ཙམ་པ་33ཚེག25རེད། འོ་ཡ་དེ་མ་འགྲོ་བ་མ་རེད། འོ་ཡ་དེ་བྱེད་དུས་ཙམ་པ་33ཚེག25། འོ་དེ་འདྲ་བྱེད་ཡ་རེད། ད་ད་ག་རང་གི་འཐུས་པ་བྱས་བཞག་གོ།